པ་ཞུ་རྒྱུ་གཅིག་འདི་གནད་འགག་ཆེ་བོ་ཞུ་རྒྱུ་གཅིག་འདུག་ཟེར་ན། འདི་ནང་ལ་གསུང་སྐྱོག་དེ་ང་རང་ཚོ་གི་དེ་གླིང་གེ་སར་གྱི་སྒྲུང་འདྲ་བོ་དང་ནོ་བེལ་སོགས་མཁན་འདྲ་བོ་དང་ཅིག་གཏམ་དཔེ་བཤད་མཁན་འདྲ་བོ་དེ་འདྲ་བསམ་མི་ཉན། ཁྱེད་རང་ཚོ་དེ་བསམ་སོང་པ་ཅིག་འདི་སྔོན་འགྲོ་དེ་གི་ཁྱེད་རང་ཚོ་ཚར་ཚར་ཕན་ཐོགས་གི་མ་རེད་ད། མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་དེ་གསུང་གི་ཡོད། དེང་སང་གདམས་ངག་མཇལ་མཁན་མང་པོ་ཡོད་རེད། གདམས་ངག་མཇལ་ཤེས་མཁན་ཡོད་མ་རེད། མཇལ་ཤེས་ཟེར་ང་དཔེ་ཆ་ཀློག་མཁན་ཡོད་རེད་ལབ་ད། རྣམ་ཐར་ཀློག་མཁན་ཡོད། དཔེ་ཆ་དེ་ཀློག་ང་དེ་འདྲ་གསུང་འདུག་ཨ། དེ་ཕན་ཐོགས་གི་མ་རེད་ཟེར་རེད། མཇལ་མི་ཤེས་ཟེར་ཡི་གེ་འདོན་མི་ཤེས་ཟེར་མ་རེད། གདམས་ངག་མཇལ་ཟེར་མཁན་དེ་རང་དང་འདི་གཉིས་དཔེ་ཆ་གཉིས་ཞུ་དག་བཏང་དགོས་རེད་ལབ་རེད། ཨ་ཙི་ཕ་གི་ནང་གང་གསུངས་ཤེས་འདུག་ང་ག་འདྲས་བྱེད་ཀྱི་འདུག་འདི་གཉིས་འགྲིག་གི་འདུག་མི་འདུག་དང་དེ་བལྟས་ནས་རང་གི་རྒྱུད་དང་དེ་གཉིས་འགྲོ་ཚུལ་བཏང་གི་ལྟ་གི་བྱས་ན་དེ་ནི་ད་དེ་རིང་ང་ཞུ་དག་བཏང་དགོས་འདུག་ང་བླ་མ་ཡིན་ཆོས་བཤད་དགོས་རེད། འདི་ནང་འདི་འདྲ་གསུངས་བཞག་འདུག་འདི་བླ་མ་དེ་ང་གི་བླ་མ་དེ་གི་ཅིག་བྱེད་སྟངས་དེ་འགྲིག་གི་འདུག་མི་འདུག་ད་ལྟ་གཙོ་བོ་དེ་དེ་རིང་འདི་བཤད་རྒྱུ་རེད། ངས་ད་སང་ཉིན་གནངས་ཉིན་ནི་ཁྱེད་རང་ཚོ་ཁ་རྐྱང་རེད་དེ་རེད། དེ་འདུར་དེ་མཁན་པོ་བཞུགས་དེ་འདུག་སློབ་དཔོན་བཞུགས་དེ་འདུག་འདི་སྐོར་པའི་བླ་མ་བཞུགས་དེ་འདུག་དགོངས་པ་སོ་སོ་གི་ཁྱེད་རང་ཚོ་ཞུ་གཏུག་དང་འདི་འོ་རང་རྒྱག་ཟེར་བ་རེད་ད། ད་དེ་རིང་མགོ་འདི་ང་འདིར་ཅིག་ཁྲིད་དགོས་དེ་ཏོག་ཙམ་རེད་མ་གཏོགས་སང་ཉིན་ཁྱེད་རང་ཚོ་འདི་བླ་མ་ཆོས་གསུང་མཁན་མཁན་པོ་སློབ་དཔོན་ཐམས་ཅད་ལ་འདི་རིང་གི་འདི་གི་མཚན་ཉིད་དེ་ལྡན་ཅིག་དགོས་རེད་མ་གཏོགས་ཀྱི་འདི་མཚན་ཉིད་དེ་མ་ལྡན་ན་ཆོས་མ་བཤད་ན་འགྲིག་དེ་རེད། ཨོ་ཡ་དབང་མ་བསྐུར་ན་འགྲིག་དེ་རེད། དེ་ཡིན་དུས་གང་ལ་དཔེ་ཆ་དེ་ག་རེ་དེ་ན་མཁན་རིན་པོ་ཆེ་གསུང་བ་ནང་བཞིན་གྱི་རང་གི་རྒྱུད་དང་ཆོས་གཉིས་དེ་ཀམ་པེར་བྱས་ནས་ཨིན་ཇིའི་སྐད་བྱས་ན་ཀམ་པེར། ང་རང་ཚོ་བོད་སྐད་བྱས་ན་དེ་གཉིས་བསྡུར་ནས་ཞུ་དག་བྱས་ནས་དཔེ་ཆ་ཞུ་དག་བྱེད་མཁན་ནང་བཞིན་འདི་དག་འདུག་དག་མི་འདུག་ལྟ་མཁན་ནི་ཨ་ལས་ལོན་ཏན་འདི་ད་ང་ད་ལྟ་ངོ་ཚ་གི་འདུག་ལབ་དེ་གི་ངེད་ལ་དེ་རིང་མགོ་ཡིན་གྱི་ཞུ་འདུག་ང་རང་ངོ་ཚ་རྒྱུ་ཁ་རྐྱང་འདུག་ལབ་དེ་ངོ་ཚ་རྒྱུ་དེར་ད་འདི་ནང་བཞིན་གྱི་ང་ཚོ་ལ་ཡོན་ཏན་མི་འདུག་བ། འོ་ད་ང་ཁྱེད་རང་ཚོ་ཡང་བླ་མ་ཡག་པོ་བྱས་ནས་ཅིག་དངོས་གནས་ཅིག་འཁོར་སྐྱོང་གི་ཡིན། ང་ཅིག་ཅིག་འགྲོ་དོན་བྱེད་ཀྱི་ཡིན། མི་ལ་སྤེལ་གྱི་ཡིན་ཟེར་འདི་ལྟ་བུའི་གི་ཡོན་ཏན་ལྡན་དགོས་རེད་མ་གཏོགས་དེ་མ་གཏོགས་ཡོན་ཏན་དེ་མ་ལྡན་ན་བླ་མ་བྱེད་ཀྱི་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། བླ་མ་བྱས་ནས་ལོག་ལམ་ལ་ཁྲིད་རྒྱུ་ཉེན་ཁ་རང་འཇིག་རྟེན་ཆོས་བརྒྱད་བྱས་མི་ལ་ཆོས་བཤད་ད་ཁོ་ལ་དཔེ་ལྟ་གི་རེད་བ། དེ་བླ་མ་གི་འཇིག་རྟེན་ཆོས་བརྒྱད་བླ་མ་ཆགས་སྡང་བཤད་ན་སློབ་མ་དེ་གའི་ཆགས་སྡང་དེ་ང་རང་ཚོ་བོད་ཀྱི་དཔེ་ཤར་དཔེ་ཅིག་ཡོད་བ། ཨོ་ཡ། ཕ་རིའི་བུ་ལ་མ་མགུ་ན་རི་བོང་སྤོ་ཤོར་ག་ནས་འབྱུང་ཟེར། རི་བོང་ཁ་སྤོ་ཤོར་དེ་ཁོ་ཨ་ཕ་གི་སྤོ་ཤོར་ཁོ་སྤོ་ཤོར་དེ་གི་རེད་བ། དེ་ཡིན་དུས་བླ་མ་འདྲ་བོ་ཅིག་སློབ་མ་ཡོང་གི་རེད་བ། དེ་ཡིན་དུས་འགྲོ་དོན་བྱེད་མཁན་ཟེར་མཁན་གྱི་བླ་མ་དང་འཕྲིན་ལས་བསྐྱང་མཁན་ཟེར་མཁན་གྱི་བླ་མ་ཡིན་ན་འདི་ནང་བཞིན་གྱི་ཡོན་ཏན་དེ་ལྡན་དགོས་རེད་མ་གཏོགས་ཀྱི་དེ་མ་དེ་ཕན་ཐོགས་མ་རེད། དེ་མི་ཁོ་ནས་སྐྱབས་རྗེ་བདུན་ཅུ་རིན་པོ་ཆེ་འདི་གསུང་རྒྱུ་ཟེར་བྱས་དེ་ཅི་དེ་དོན་དག་མེད་མཁན་ཆགས་རེད་བ། ང་ཚོ་ཅིག་དེ་འདྲ་གི་བསམ་བློ་བཏང་མ་ཤེས་ན་དེ་མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་གསུང་བ་ནང་བཞིན་ཅིག་གི་ང་རང་ཚོ་གི་རྒྱུད་དང་འདི་གཉིས་དེ་སྦྱར་གི་སྦྱར་གི་ཟེར་ནས་ཁྱེད་རྣམ་པ་ཐམས་ཅད་དྲན་པ་བྱེད། དེ་རིང་འདི་ནང་གསུང་སྐྱོང་ས་ཐམས་ཅད་ང་ལ་གསུང་འདུག་ཨ་ཁ་འདི་ངའི་སྐྱོན་རེད་འདུག་ས་ཕན་ཆོད་ཁྱེད་ཚོ་དེ་ཆོས་དེ་གི་ཁྱེར་གོ་ཆོད་པའི་རྟགས་རེད། མ་ལ་སོང་ན་ཨ་དེ་འདི་ཕྱུག་པོ་ཆེ་བོ་རྒྱལ་ཁ་བཏང་སོང་དེ་ད་འདི་ཅན་རེད། འདི་སེར་སྣ་བ་རེད་དེ་ཁོ་ལ་གསུངས་སོང་། ཨོ་དུག་ལབ་དང་འདི་ཆོས་མ་ཞུས་ནི་ག་རེད། ཁྱེད་རང་ད་ལྟ་རང་བདེན་ཁྱེར་ཕར་ལོག་རྒྱུག་འདི་ག་རེད་མ་གཏོགས་ཕན་ཐོགས་མ་རེད། བླ་མ་ཚོ་ལ་ལབ་རེད་འདི་གཅིག་གཅིག་གཅིག་རེད་དེ་འདྲ་ཟེར་རྒྱུ་མེད། སྐྱོན་ཐམས་ཅད་དེ་རང་གིས་བླངས་ནས་ལྷག་པར་དུ་ཡང་འདི་དངོས་གནས་ཀུན་ཏུ་བཟང་པོའི་གི་གདམས་པ་འདྲ་བོ་རེད། དེ་ཚོ་ཐམས་ཅད་རང་གི་རྒྱུད་དང་སྦྱར་ནས་འགྲོ་དགོས་རེད་ཟེར་དེར་སེམས་ཁུར་ད་ངས་ཡང་ཧམ་པ་ཆེ་སོང་། ང་རང་ཡང་དེ་འདྲ་ཆ་ཚང་ཡོད་མ་རེད་ད། དེ་འདྲ་གི་རྒྱུད་ལ་སྦྱར་ཐུབ་མཁན་ཅིག་དང་དེ་འདྲ་བྱས་ན་ད་ང་པད་མ་རི་ས་ཆ་དུར་བསྡད་ཀྱི་མ་རེད། ད་ཚོ་འཕུར་ཚར་བའི་རྒྱུ་རེད། ད་དེ་ཡོད་མ་རེད། ཡིན་ན་ཡང་བྱེད་ལུགས་འགྲོ་ལུགས་དེ་དེ་རེད། གདམས་པ་ཉན་སྟངས་དེ་དེ་འདྲ་རེད། ཁྱེད་རང་ཚོ་དེ་ཉན་མཁན་ཐམས་ཅད་དེ་རང་གི་སེམས་རྒྱུད་དང་སྦྱར་ནས་འགྲོ་རྒྱུ་ཅིག་གལ་ཆེ་བོ་རེད། ད་ད་ལྟ་འདིར་བཤད་རྒྱུ་དེ་གཙོ་བོ་བླ་མ་ཚོ་སོང་བ། དེ་རིང་གི་ནང་ལ་ང་འདིར་ཆུ་ཁ་མར་བལྟས་བསྡད་དུས་ང་རང་ང་རང་ལངས་སོང་། ང་རང་གོ་བ་ལེན་གྱི་ཡོད། དེ་ཁྱེད་རང་ཚོ་འདིར་བླ་མ་བྱེད་མཁན་འདི་མཁན་པོ་ཚོ་ཆོས་གསུང་གི་ཡོད་རེད། ད་འདི་སྐྱོར་སྦྱོང་བྱེད་ཀྱི་དཔེ་ཆ་མང་པོ་གསུང་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་ཐམས་ཅད་ཡང་བླ་མ་བྱེད་མི་100་200་500་600་1000་ལ་མགོ་བཏོན་ནས་བསྡད་ཀྱི་ཡོད་ཀྱི་རེད། དེ་ཚོ་ཐམས་ཅད་འདི་ནང་བཞིན་གྱི་ཡོན་ཏན་དེ་ལྡན་གྱི་འདུག་ན། ཨོ་ད་ང་བླ་མ་ཆ་རྐྱེན་འདུག་མི་བླ་མ་ལ་གནང་བ་ཞུ་དགོས་མ་རེད། དགོངས་པ་ཞུ། ང་ཆོས་བྱས་ན་འགྲིག་ས་རེད་པས། ང་བླ་མ་བྱས་ན་འགྲིག་ས་རེད་པས། ང་འགྲོ་དོན་ན་ནིང་སུ་རེད་ཡང་ཅིག་འདི་སློབ་དཔོན་ཅིག་སླེབས་ནས་ངས་ཁོ་དཔེ་འགྲོ་དོན་ཞེ་པོ་ཅིག་ག་བྱེད་དགོས་འདུག་ཨོ་ཡ་དེ་ནས་འགྲོ་དོན་བྱེད་རྒྱུ་ལ་ཁོ་ལ་དཔེ་མེད་ནུས་པ་དང་དེ་འདྲ་གི་སྨོན་ལམ་བཏབ་རོགས་བྱེད། ང་འགྲོ་དོན་བྱེད་རྒྱུ་ལ་ག་རེ་བྱེད་དགོས་རེད་ང་ལ་དེ་ལབ་གི་འདུག་སྙིང་རྗེ་སེམས་པ་བཟང་པོ་ཡིན་ས་རེད། ཁོ་རང་ང་ལ་བློ་དཀར་ལབ་གི་འདུག་སྟེ། དེ་ངས་ཅང་ངོ་མ་རེད་དེ། རང་ཡག་པོ་བྱེད་དེ་དེ་འགྲོ་དོན་རང་བཞིན་གྱི་རེད་འགྲོ་རེད། འགྲོ་དོན་བྱེད་རྒྱུ་གི་རྩ་བ་དྲག་ཤོས་དེ་ཡེ་ཤེས་མཚོ་རྒྱལ་ལ་ཅི་གསུངས་འདུག་ཨོ་ཡ་དེ་ནས་ག་རེ་བ། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་དུ་ནས། ཐོགས་མེད་ཡིད་བཞིན་ནོར། འབྲེལ་ཚད་དོན་དང་ལྡན་པར་ཤོག་གསུངས་དེ་རེད་ད། དངོས་གནས་བྱང་ཆུབ་སེམས་ལྡན་དགོས་རེད། བྱང་ཆུབ་ཀྱི་སེམས་དེ་ལྡན་ཙང་སེམས་ཅན་སུ་དང་བྱ་དང་ཁྱི་ཡན་ཆོད་ཅིག་འབྲེལ་བ་ཐམས་ཅད་དེ་ཡང་འབྲེལ་ཐོགས་དོན་དང་ལྡན་པ་ཆགས་དགོས་རེད། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས་ད་ཐམས་ཅད་བློ་ལ་འགྲོ་བ་རེད། ཡེ་ཤེས་མཚོ་རྒྱལ་མ་ཧཱ་གུ་རུ་ཞེས་བྱང་ཆུབ་སེམས་ཀྱི་རྟེན་འབྲེལ་སྐྱེ་འགྲོ་མ་ལུས་དབང་བསྡུས་ནས་བྱང་ཆུབ་སེམས་ལ་བརྟེན་ནས་དབང་བསྡུ་དགོས་རེད། ཨོ་ཡ་དེ་ནི་སྐྱེ་འགྲོ་མ་ལུས་ཐམས་ཅད་དེ་དོན་དང་ལྡན་པ་ཆགས་ཀྱི་རེད་མ་གཏོགས་ཀྱི་རང་སེམས་ལ་ཆགས་སྡང་ང་རྒྱལ་ཆོས་བརྒྱད་ཨོ་དེ་ནི་རྫིག་རྫིག་ཡག་ཡག་ཐམས་ཅད་དགོས་བསམ་དེ་ཕར་ཕྱོགས་མི་ལ་ཆོས་བྱིན་ན་ཨོ་དེ་ཅི་ག་མེད་རེད། ཨོ་སྔན་མ་མི་ཞིག་ཟེར་གི་ཟེར། ཀརྨ་རོང་གི་དེ་ཨི་བི་ཅིག་ཟེར། ཁྱོད་འདྲ་ཅིག་བླ་མ་ཁྱོད་འདྲ་ཅིག་བླ་མ་ཧེ་ཧེ་ཡིན་ནི་ཅིག་ཟེར། བདེན་པ་ཁོ་རང་རེད། ཨོ་ཁོ་རང་པར་ཁྱོད་འདྲ་བོ་བླ་མ་ཁྱོད་འདྲ་བོ་བླ་མ་དེ་ནས་ཨོ་ད་ཁོ་དམ་པའི་ཆོས་དེ་གོང་ལ་ཕུད་ཟེར་བ་ཟེར་ཟེར། དམ་པའི་ཆོས་དེ་གོང་ལ་ཕུད་ཁྱོད་འདྲ་བོ་བླ་མ་ཁྱོད་འདྲ་བོ་བླ་མ་ཧ་ཧ་ཡིན་ནི་ཅིག་ཟེར་ཟེར། ཨོ་བདེན་པ་ཟེར་གི་ན་བཞིན་ཅིག་གི་བླ་མ་ཁོ་རང་ཆོས་བརྒྱད་ཁ་རྐྱང་ཅིག་རེད། མི་ལ་དོན་ག་འདྲ་ཞིག་བྱེད་དགོས་རེད་དེ་ནི།